པར་དུ་ཚོགས་ཆོག་དེ་རིང་གཏོང་ཕོད་དུས་ཚོད་ཞུ་མཁན་ཅིག་ཡོད། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཏོང་ཕོད་དུས་ཚོད་གནང་ཐུགས་རྗེ་ཆེ་ཞུ་ཡ་དང་འབྲེལ་ནས། ད་རིང་འདི་གི་ཐོག་ལ་ཡ་གནད་དོན་གསུམ་གྱི་ཐོག་ནས་གཏོང་ཕོད་དུས་ཚོད་ཅིག་ཞུ་དགོས་ཐུག་སོང་། དེ་ཡང་སྤྱི་ཚོགས་ཁྱོན་ཡོངས་ཀྱི་ཐོག་ལ་ཡ་ཁ་ཤུགས་གཞན་དག་ཅིག་དང་དཀྲུག་སྟངས་སྤེལ་སྟངས་གཅིག་གི་ཐོག་ནས། ཤག་སྦྲེལ་52་ཉིན་དེ་སྔོན་སྦེལ་ཀོབ་ཕྱོགས་དང་ལྷག་པར་དུ་སེ་ར་ཐེག་ཆེན་གླིང་ལ་འགྲོ་བའི་སྐབས་ལ་ཡ། ཨ་ནི་གནས་སྟངས་དེ་གི་ཁྲོད་ནས་ཉེ་ཆར་ཡང་ཡིན་ཡང་བོད་མི་མང་སྤྱི་འཐུས་ཅིག་རེད། ད་མིང་དང་མིང་གི་མེད། ཁོང་རྣམ་པ་ཚོས་དྲ་ཐོག་བགྲོ་གླེང་གཅིག་གི་ཐོག་ལ་ཡིན་པ་ནས་སྐབས་དེ་དུས་གནས་སྟངས་དེ་འཁྲུག་ཐེབས་ཡ་དེ་ཆོལ་ཁ་དང་ནང་ལོགས་ལ་ཧི་མ་ལ་དང་གནས་སྟངས་དུམ་བུ་ཞེ་པོ་ཅིག་འགྲོ་ཡོད་པའི་གནས་སྟངས་དེ་འདྲས་ཅིག་ཡང་སོང་འདུག་གི་འདུག་ཨ་ནི་དེ་མ་ཡིན་པའི་སྤྱིར་བཏང་དྲ་ལམ་ཁག་ལ་ཡ་ཕུ་དཀྲུག་མདའ་དཀྲུག་བྱེད་མཁན་མང་པོ་ཅིག་འདུག་དེ་ཡིན་དུས་སྒང་ལ་ངས་ད་རིང་འདི་གི་ཐོག་ལ་ཡ། སྐབས་དེ་དུས་གནས་ཚུལ་གང་བྱུང་བ་དེ་དངོས་ཡོད་ཅིག་ཞུ་བཞག་ན། ཨ་ནི་ང་ཚོའི་སྤྱི་ཚོགས་དེ་དུས་གསུམ་དངོས་ཡོད་མ་ཡིན་པ་ལ་ག་འདྲ་ཅིག་འགྲོ་བསྡད་ཡོད་མེད་ཀྱི་ཐོག་ལ་ཡིན་པ་ཡིན་ནའི་ཕན་ཐོགས་ཡོང་གི་རེད་དྲན་སོང་། གཅིག་ནས། གཉིས་ནས་ད་རུང་ཞོགས་ཀས་གྲོས་ཆོད་ཅིག་ཡོད་དུས་དེ་དང་འབྲེལ་ནས་ཡ་ཅིག་གནས་སྟངས་ཅིག་འཕྲོད་བསྡད་ཀྱི་རེད། དེ་ཡང་འདི་ནང་ལོགས་ལ་ཡ་ཆེ་མཐོང་མེད་པ་བཤད་ན་འགྲིག་གི་མི་འདུག་ཆེ་མཐོང་གི་ཐོག་ནས་དངོས་ཡོད་གང་ཡིན་པ་དེ་དུས་ཚོད་ཅིག་ལེན་ནས་ཞུ་ན་ཡག་པོ་འདུག་བསམ་ནས་ངེད་ཀྱི་བསམ་བློ་བཏང་སྟངས་དེ་དེ་ཡིན། དེའི་ཤག་སྦྲེལ་52་ཉིན། སེ་ར་ཐེག་ཆེན་གླིང་ལ་ཕེབས་པའི་སྐབས་ལ་ཡ་སེར་བྱེས་མཁས་སྙན་གྲྭ་ཚང་རེད། སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གཉིས་ལས་དངོས་ཤུགས་བརྒྱུད་གསུམ་ནས་བོད་ཕྱི་ནང་གཉིས་སུ་ཡ་དད་ལྡན་པ་མང་པོ་ཅིག་གི་ནང་ལོགས་ལ་ཡ། ཨ་ནི་སྐབས་དེ་དུས་ཀྱི་སེ་ར་ཐེག་ཆེན་གླིང་གི་ནང་ལོགས་ལ་ཡ་གནས་སྟངས་དེ་དྲ་ཐོག་འགྲོ་བ་དེ་ག་འདྲས་ཅིག་བྱུང་དུས་ཡ་ན་དངོས་འདི་དེ་ཤེས་འདོད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དད་པ་དམ་ཚིག་ཡོད་མཁན་ཚོ། འོ་དེ་ཡིན་དུས་དེ་དང་འབྲེལ་ནས་ཡ་གསལ་བཤད་རང་ཆགས་བསྡད་ཀྱི་ཡོད། སྐབས་དེ་དུས་ང་གཉིས་འགྲོ་བའི་སྐབས་ལ་ཡ། གྲྭ་ཚང་རྣམ་པ་གཉིས་མཁན་རིན་པོ་ཆེ་རེད། ཁྲིམས་བདག་སྒོ་ཁུར་རེད། ཕྱག་མཛོད་རྣམ་པ་རེད། དགེ་འདུན་དམངས་ཀྱི་ཐོག་ནས་ཧ་ཅང་གི་རྒྱབ་སྐྱོར་ཚད་མཐོ་པོ་གནང་སོང་། སྐབས་དེ་དུས་ང་གཉིས་གཉིས་ལས་རིམ་དེ་ཉི་མའི་གུང་ཆུ་ཚོད་3་པ་ལ་སྐད་ཆ་བཤད་ཡ་རེད་དེ། གཉིས་པ་གསུམ་པ་ལ་དགེ་འདུན་པ་ཚོ་ཉལ་བསྡད་ཡོད་ཀྱི་རེད། སྒོ་དང་ཤ་ཁ་ལ་བཟོས་ན་ཡག་གི་རེད་ཟེར་ནས་དུས་ཚོད་རྩ་ནས་དེ་འདྲའི་བཟོས་ནས་མཁན་རིན་པོ་ཆེ་གཉིས་དབུ་བཞུགས་ཀྱི་ཐོག་ནས་དགེ་འདུན་པ་4000་ཙམ་ཕེབས་ཡོད། རྣམ་པ་ཚོས་གཟིགས་ཡོད་རེད། བླ་ཤོ་མདང་གང་མ་ཚད་ཕྱི་ལོགས་ལ་ཡ་གསུང་ཆོས་ཞུ་མཁན་འདྲ་བསྡད་ཡོད། དེ་ཡང་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཤག་སྦྲེལ་52་གཉིས་གནས་སྟངས་གང་གི་ཐོག་ལ་ཡ་མཚན་ཉིད་ཡོད་མཁན་གྱི་མི་མ་རེད། གདན་ས་རང་ལ་ཡ་སློབ་གཉེར་བྱས་ནས་གྲྭ་ཆུང་དཀྱུས་མ་བྱས་ནས་ཡོང་མཁན་རེད། ཡིན་པས་ནས་བོད་མི་སྒྲིག་འཛུགས་དེ་ལ་ཡ་ཅིག་ཆེ་མཐོང་ཡོད་པ། གནས་སྟངས་དེ་རེད། ལྷག་པར་དུ་ཡ་སོ་སོའི་བསྐོས་པའི་མི་དེ་ལ་ཡ་ཆེ་མཐོང་སྤྲོད་པའི་བརྒྱུད་རིམ་དེ་འདྲའི་ཅིག་གི་ཐོག་ནས་ཁོང་རྣམ་པ་ཚོ་གིས་ཧ་ཅང་ཡག་པོ་བཏང་སོང་། དེ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། དེ་དང་འབྲེལ་ནས་ཚེ་སྙིང་བསྡུས་ཞུ་ཡ་དེ། ད་ང་ཚོ་སྔ་དྲོ་ལ་ཡ་ཚོགས་འདུ་ཚུགས་པའི་བརྒྱུད་རིམ་ནང་ལོགས་ཆུ་ཚོད་9་དང་ཕྱེད་ཀ་རེད། ཡར་འགྲོ་བའི་སྐབས་ལ་ཡ་སེར་སྨད་མཁན་རིན་པོ་ཆེ་ཐོག་མར་ངོ་སྤྲོད་བྱེད་མཁན་རེད། ཤག་སྦྲེལ་52་ཀྱི་མགོ་དགེ་བའི་བཤེས་གཉེན་བསྟེན་སྟངས་ནས་བཟུང་ནས་བསླབ་པ་སློབ་གཉེར་གནང་སྟངས་ཀྱི་སྐོར་ལ་ཡ་ཧ་ཅང་གི་ཅིག་ག་རེ་ཟེར་དགོས་རེད། ད་ཚད་ལས་བརྒལ་བའི་བསྟོད་བསྔགས་དང་འབྲེལ་བའི་ཐོག་ནས་གནང་སོང་། དེ་དུས་ང་ཚོ་འཁྲུག་གཞི་གང་ཡང་མེད། གཉིས་པ་དེ་ལས་ཤག་སྦྲེལ་སྤྱི་འཐུས་ཀྱིས་བཀའ་མོལ་གསུངས་པ་རེད། གསུམ་པ་ངས་རེད། བཞི་པ་དེ་སེར་བྱེས་མཁན་རིན་པོ་ཆེ་གིས་ཐུགས་རྗེ་ཆེ་ཞུས་གསུང་བཤད་ཅིག་གནང་པ་རེད། གསུང་བཤད་ལས་རིམ་ཚར་བ་ནས་སེར་བྱེས་མཁན་རིན་པོ་ཆེ་གིས་དེ་ནང་ལོགས་ལ་ཡ་ཚིག་གཉིས་གསུངས་ཡོད་རེད། ཚིག་དང་པོ་དེ་ངས་རྣམ་པ་ཚོ་ལ་ཡ་འབོད་སྐུལ་ཅིག་ཞུ་ཡ་ཡོད་ཟེར། ཁོའི་འབོད་སྐུལ་གྱི་ཚིག་གཉིས་དེ་ང་ཚོས་འཁྲུག་ཐེབས་ཡོད། འབོད་སྐུལ་གྱི་ཚིག་དང་པོ་དེ་ནང་ལོགས་ལ་ཡ་སྤྱི་འཐུས་རྣམ་པ་ཚོ་དབུ་མའི་ལམ་ལ་འགྲོ་དགོས་ཀྱི་རེད། དམིགས་བསལ་དགེ་ལུགས་སྤྱི་འཐུས་གཉིས་དབུ་མའི་ལམ་ལ་འགྲོ་དགོས་རེད་ད་ཟེར་ནས་ཐ་ཚིག་བསྒྲགས་པའི་ཐོག་ནས་དགེ་ལུགས་པའི་སྒྲིག་གཞི་རེད་ཟེར་ནས་གསུངས་སོང་། གསུང་དུས་ཁོང་ལ་དེ་འོག་ལ་གྲལ་མཐའ་ལ་བསྡད་མཁན་དང་དེ་ཚོས་སྐད་དེ་ཤུ་ཤུ་ཤུ་ཟེར་ནས་བརྒྱབ་པ་རེད། ཁོང་རྣམ་པ་ཚོས་དེ་རྒྱག་ཡ་དེ་ང་འདྲ་པོ་ཅིག་ཁོས་དེ་དུས་ཚོར་བ་དེ་ལ་ཡ་རིག་པ་སྨྲ་བ་རེད། རྣམ་དཔྱོད་ཅན་རེད། ཁོང་རྣམ་པ་ཚོས་ཀྱི་ཤུ་ཤུ་ཟེར་ཡ་རྒྱུ་མཚན་དེ་ཆོལ་ཁ་དང་འོས་བསྡུ་གི་གནས་སྟངས་ལ་ཡོད་མ་རེད། ཁོང་རྣམ་པ་ཚོས་ཀྱི་སེམས་གཏིང་གི་བརྩེ་བ་དེ། བོད་མི་སྒྲིག་འཛུགས་དེ་རུ་དགེ་ལྡན་པའི་ཁྱབ་ཁོངས་ལ་མེད་པ། རུ་དགེ་ལྡན་པ་དེ་བོད་མི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་ཡོད་པའི་ཆ་ནས་ཞེ་དྲག་པ་ཅིག་ཕྱི་ལ་བཀའ་བཏང་ན་འགྲིག་གི་མི་འདུག་བསམ་པའི་སེམས་དང་ཚོར་བ་དེ་གི་ཐོག་ནས་ཤུ་ཤུ་ལབ་པ་རེད། གཅིག་དེ་རེད། གཉིས་ལ་ནི་དགེ་ལུགས་སྤྱི་འཐུས་རྣམ་པ་གཉིས་ལ་ཡ་ཐ་ཚིག་བསྒྲགས་པའི་ཐོག་ནས་དབུ་མའི་ལམ་ལ་འགྲོ་དགོས་རེད་ད། དགེ་ལུགས་པའི་སྒྲིག་གཞི་རེད་ཟེར་ཏེ་ཁོང་རྣམ་པ་ཚོས་ཤུ་ཤུ་ལབ་ཡོད། དེ་ལབ་དགོས་ཡ་དེ་ཡ་དེ་ནང་ལོགས་ལ་དགེ་འདུན་པ་དེ་ཚོའི་ངོ་གདོང་ལ་ཅིག་ལྟ་ཡོང་དུས་སྒང་ལ་ཡ། རྒྱ་ནག་གཞུང་གིས་1960་ནས་70་བར་དུ་ཡ་ཁ་སྙན་པའི་གི་ཐོག་ནས་བོད་ཞི་བའི་བཅིངས་འགྲོལ་ཟེར་ནས་འོ་བརྒྱུད་རིམ་དེ་གི་འོག་ལ་ཡ་ཨ་ཁུ་ཨ་ནེ་སྤོ་བོ་རྨོ་མོ་དེ་ཚོ་རྒྱ་ནག་གཞུང་གིས་དམར་གསོད་བཏང་པ། རང་ཤི་བརྒྱབ་པ། ཆུ་ལ་མཆོངས་པ། གཡང་ལ་མཆོངས་པ་དེ་འདྲས་ཀྱི་ཚ་ཚ་ཤོས་རྐྱང་རྐྱང་འདྲ་ཅིག་ཆགས་བསྡད་ཡོད་རེད་ད། དེ་ཚོའི་སེམས་ལ་དེ་བཟོད་ཀྱི་ཡོད་མ། གཉིས་ལ་ནི་2009་ནས་བཟུང་ནས་གྲྭ་བཀྲ་བྷེ་གིས་འགོ་བཙུགས་ནས་མི་157་དེ་གི་སྐུ་གཟུགས་མཆོད་མེ་ཕུལ་ས་ནང་ལོགས་ལ་ཡ་ ཅིག་སྤུན་ཀྱག་འགྲོ་མཁན་གྱི་ང་ཚོ་གདན་ས་ཁག་ལ་གང་དུ་ཡོད་རེད། དེ་ཚོ་ལ་ཡ་དེ་འདྲའི་ཅིག་ཐ་ཚིག་བསྒྲགས་ཡོང་དུས་སྒང་ལ་སེམས་ཀྱིས་མ་བཟོད་ནས་ཁ་ཧྲུལ་ཟེར་ནས་དོན་པ་རེད། གནས་སྟངས་དེ་རེད། དེ་མ་གཏོགས་ང་ཚོ་ཆོས་སྐད་དང་ཆོས་བརྒྱུད་དང་ཡིན་པ་དེ་འདྲའི་སྐད་ཆ་ཡོད་མ་རེད། དེ་བསྒྲགས་པའི་སྐབས་ལ་ཡ་ད་ཁོང་རྣམ་པ་ཚོ་མར་ལངས་དགོས་ཡ་དེ་རྒྱུ་རྐྱེན་སེ་ར་བྱེས་མཁན་རིན་པོ་ཆེ་སྐབས་དེ་དུས་ཚིག་ག་རེ་གསུངས་ཡོད་རེད། ང་འདྲ་པོ་ཅིག་ཡིན་པ་ནས་གཞིས་བྱེས་མཉམ་འཛོམས་བྱུང་ན་ཡང་སེམས་ལ་མ་བརྗེད་པའི་ངའི་ཚིག་དེ། ཁོའི་ད་ལྟའི་གནས་བབ་ག་རེ་རེད། ག་གི་ཁོང་རེད། ཁོང་གིས་སྐབས་དེ་དུས་ཚིག་ག་རེ་གསུངས་ཡོད་རེད། ཤུ་ཤུ་ལབ་དེ་ཨོ་དེ་འདྲའི་བསམ་གྱི་འདུག་བ། ལྟ་ཆོག་གི་རེད། 59་ལོ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་གཞུང་ནས་རྒྱ་གར་ལ་མ་ཕེབས་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་བསྡད་མཁན་ཚོ་ཕར་བཏང་འགྲོ་བྱས་ཡོད་རེད་ད། རྒྱལ་བ་རིན་པོ་ཆེ་སྐུ་ཚེ་མ་བརྟན་ན་ང་ཚོ་ལྟ་ཆོག་གི་རེད་ད་ཟེར་ནས་ཚིག་དེ་རེད་ད། གཞིས་བྱེས་མཉམ་འཛོམས་བྱུང་ན་ངས་ནམ་ཡང་བརྗེད་གི་མ་རེད་ཚིག་དེ། ཁོའི་གི་གནས་བབ་ཀྱི་ཐོག་ནས། དེ་བྱེད་དུས་སྒང་ལ་དེ་ནང་ལོགས་ལ་བཞུགས་མཁན་གྱི་ཧི་མ་ལ་ཡའི་མི་རིགས་གཙོས་པའི་ཆ་ཚང་ང་ཚོ་དམ་ཚིག་འོ་མ་གཅིག་སྒྲིལ་རེད། གང་ག་ལ་སེམས་ནང་ལོགས་ལ་ཡ་རང་བཞིན་ནས་རྨ་ཁ་དེ་སླེབས་ཡོད། སྐབས་དེ་དུས་ནས་གྲལ་མཐའ་ལ་ལངས་མཁན་ཁག་ཅིག་གིས་འགོ་བཙུགས་ཡོད། རིམ་པས་རིམ་པས་འགྲོ་ཡོང་དགོས། ད་ཁོའི་འབོད་སྐུལ་གཉིས་པ་དེ་རེད། འབོད་སྐུལ་གཉིས་པ་ཞུས་པའི་སྐབས་དེ་ལ་ཡ་མི་4000་ཙམ་ནང་ལོགས་ནས་ནི་ནང་ལོགས་ལ་ཁེ་མིན་འཇུ་བཟུང་བྱས་ཏེ་མི་200་ཙམ་ལྷག་ཡོད་མ་དེ་བརྙན་ལ་གཟིགས་ཡ་ཡོད། འབོད་སྐུལ་གཉིས་པ་དེ་ནང་ལོགས་ལ་ཡ། སྤྱི་འཐུས་ལྷན་ཚོགས་ཀྱིས་གོང་ས་མཆོག་ལ་ཡ་ཟུར་ཟ་བྱེད་ཀྱི་འདུག་གོང་ས་མཆོག་བཀའ་བརྩི་གི་མི་འདུག་ཟེར་ནས་ཚིག་དེ་རེད། རྟོགས་བཟོ་གང་ཡང་མེད། སྐབས་དེ་དུས་ཤ་འདྲེ་དང་གང་ག་ཡོད་རེད། ངས་དེ་དུས་ག་རེ་གསུངས་པ་རེད། ཚིག་དེ་ངོས་ལེན་ཞུ་ཐུབ་ཀྱི་མ་རེད། ང་གཉིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མིང་ཐོག་ལ་བཅར་བསྡད་ཡོད། རྩ་བ་ཉིད་ནས་ངོས་ལེན་ཞུ་ཐུབ་ཀྱི་མ་རེད། མིང་འདོན་བྱས་ཡོད་ན་བྱེད་དགོས་རེད་མ་གཏོགས་སྤྱི་འཐུས་ལྷན་ཚོགས་ལ་སྙན་ཚོགས་དེ་འགན་འཁུར་གྱི་མེད་ད་ཟེར་ནས་ངས་དེ་ལ་ཁ་ཐུག་ཁོ་ལ་ཞུས་པ་རེད། དེའི་གི་རྗེས་ལ་ཡ་རིམ་པས་མཐར་ཐུག་ཚུར་འགྲོ་ཚར་རེད། དང་པོ་དེ་གི་རྨ་ཁ་དེ། གཉིས་པ་དེ་རྨ་ཁ་དེ་ལས་སྤྲོས་ནས་བཀའ་རམ་རྒྱ་དགོས་ཡུལ་བཤེས་གཉེན་ཕེབས་མཁན་ཚོས་རིམ་པ་ལངས་ནས་འགྲོ་བ་རེད། དེ་བྱེད་དུས་སྒང་ལ་ང་ཚོའི་སྤྱི་ཚོགས་ཀྱི་བརྒྱུད་ལམ་ནང་ལོགས་ལ་ཡ་རྨ་ཁ་ག་རེ་བཟོས་པ་ལ་མ་བལྟ་བ་བྱས་ནས་ང་རང་ཚོས་2016་ལས་བཟུང་བའི་འོས་བསྡུ་གི་རྙོག་དྲ་འདྲ་པོ་དང་། གདན་ས་ཁག་ལ་ཡ་ཆོལ་ཁ་ཆོས་བརྒྱུད་ཀྱི་རྙོག་དྲ་འདྲ་པོ་དང་། ཧི་མ་ལ་དང་བོད་པ་མི་རིགས་ཀྱི་རྙོག་དྲ་ཡིན་མདོག་མདོག་བཤད་དེ་ཡིན་མང་པོ་འདུག་བ། རྣམ་པ་ཚོ་དགོངས་པ་བཞེས་དགོས། གདན་ས་གྲྭ་ཚང་ཁག་ལ་ཡ། ངས་དེ་སྔོན་ཡང་མང་པོ་ཞུ་དགོས། ཧི་མ་ལ་ཡའི་མི་རིགས་དང་ང་ཚོ་བོད་པ་བར་ཚར་ང་རང་ཚོ་བླ་མ་གཅིག་གི་སློབ་མ་བྱས། གང་ག་ཤ་ཚང་གཅིག་བྱས། ཤ་ཚང་གཅིག་གི་ནང་ལོགས་ལ་རྒྱལ་ཁབ་སྲུང་ཞུ་ཟེར་གྱི་མི་ཡོད། དམ་ཚིག་ངོ་མ་གཅིག་སྒྲིལ་འགྲོ་བསྡད་ཡོད་རེད། འོ་ཆུ་གཅིག་སྒྲིལ་འགྲོ་བསྡད་ཡོད་རེད་མ་གཏོགས་གནས་སྟངས་སྤྱི་ཚོགས་ནང་བཞིན་འགྲོ་བསྡད་ཡོད་མ་རེད་ད། མ་གིའི་གནས་ཚུལ་ཅིག་བྱུང་བཞིན་ནས་ཆོལ་ཁ་དང་མི་རིགས་བར་ཚར་དང་ང་ཚོ་ཆེད་ལས་པ་འདྲ་བཟོ་ཡོང་གི་འདུག་བ། དེ་བྱེད་དུས་དགོན་པ་གྲྭ་ཚང་ཁག་ལ་ཡ་དད་ལྡན་ཆོས་ཁ་ཞུགས་མཁན་གྱི་དངོས་ཤུགས་བརྒྱུད་གསུམ་ནས་དད་པ་བྱེད་མཁན་གང་ག་ལ་ཡ་དེ་འདྲས་ཀྱི་ཐུགས་སྡུག་རྩ་བ་ཉིད་ནས་དགོས་ཀྱི་མ་རེད། ང་ཚོའི་ནང་ལོགས་ལ་ཡ་རྙོག་དྲ་དེ་འདྲས་གང་ཡང་ཡོད་མ་རེད། སྐབས་དེ་དུས་ཡང་མཁན་རིན་པོ་ཆེ་གི་བཀའ་མོལ་དེ་ཉིད་ལ་བརྟེན་ནས་ང་ཚོ་བོད་ལ་གཏམ་པོ་ཅིག་ཡོད་རེད་བ། སྟག་ནང་སེང་བསྡད་ན་སྟག་རེད། བྲང་སེང་བསྡད་ན་ཟེར་གྱི་མགོ་ལ་བཞུགས་མཁན་ཚོས་ཡང་སོ་སོ་རང་ཉིད་ཀྱི་ས་མཚམས་གཅིག་དང་གནས་ཚད་གཅིག་ལ་བསྡད་ཐུབ་པ་ཡིན་ན་དེ་འདྲ་ཡོང་གི་ཡོད་མ་རེད། བཀའ་མོལ་དེ་ཚོ་ངས་ད་རེས་འདི་ལས་གསུངས་དུས་གྲོས་ཚོགས་འཐུས་མི་རྣམ་པ་ཚོ་གི་སེམས་ནང་ལོགས་ཡིན་པ་ཡིན་ན་རྨ་ཁ་ལ་ཡོད་ཀྱི་རེད། ང་འདྲ་བོ་ཡིན་ན་གོང་དུ་ཞུས་པ་ནི་གཞིས་བྱེས་མཉམ་འཛོམས་བྱུང་ན་ཡང་ཁོ་གི་ཚིག་དེ་ངས་ག་དུས་ཡིན་ན་དྲན་པ་བརྗེད་ས་མ་རེད། གནས་སྟངས་དེ་གི་ཐོག་ནས་ད་དེ་ང་རང་ཚོ་གི་དགོན་པ་རང་གི་གནས་སྟངས་རེད། བོད་ཟླ་10་པའི་ཚེས་4་སེ་ར་བཞི་མཆོད་ཡིན་པ་རེད། སྤྱི་ཚོགས་ལ་ཁྱབ་ཡོད་མ་རེད། དགའ་ལྡན་ལྔ་མཆོད་ཀྱི་ཞོགས་ཀས་ལ་ཡ་སེར་སྨད་མཁན་རིན་པོ་ཆེ་གི་ཐོག་ནས་བརྙན་གྱི་ཐོག་ནས་སྤྱི་ཚོགས་ནང་ལོགས་ཕལ་ཆེར་ཆབ་སྲིད་པ་མི་སྣ་ཡིན་པའི་ཟེར་འདྲ་བ་བྱས་ནས་འབྲེལ་བསྒྲགས་བྱས་ཡོད། དགོས་པ་རྒྱུ་མཚན་ག་རེ་ཡིན་པ་མི་ཤེས་ཁོ། མཁན་རིན་པོ་ཆེ་མིང་ཅིག་ཡོད་དེ་དམིགས་ཡུལ་རྒྱུ་མཚན་ཅིག་མེད་ན་དེ་འདྲ་བྱེད་ཐུབ་ཁག་པོ་མ་རེད་བ། ང་འདྲ་པོ་ཅིག་ཡིན་ན་མི་ཚེ་གདན་ས་ལ་འཚར་ལོངས་བྱུང་བ་རེད། མཁན་རིན་པོ་ཆེ་དང་དགེ་བསྐོས་རྣམ་པ་ཚོ་གི་ཁ་བདེ་པོ་ཡིན་ན་ཚོགས་ཐོག་ཞེ་པོ་བཏང་གི་རེད། བཏང་པོ་ད་ཅིག་ཡིན་ན་སྤྱི་ཚོགས་བརྒྱུད་ལམ་ཁག་ལ་ཡོད་མ་རེད། དེ་ང་རང་ཚོ་ནང་མི་གཅིག་གི་སྐད་ཆ་རེད་བ། ཡིན་ན་ཡང་མཁན་རིན་པོ་ཆེ་གིས་དེ་སྤྱི་ཚོགས་བརྒྱུད་ལམ་ཁག་ལ་མར་དྲངས་ཡོད། དྲངས་པའི་སྐབས་ལ་ཡིན་པ་ཡིན་ན་མ་ངན་ཁ་གཡོག་བྱས་ནས། སེ་ར་ཐེག་ཆེན་གླིང་ལ་བཞུགས་པའི་བཀའ་རམ་རྒྱ་དགོས་ཡུལ་བཤེས་གཉེན་དགེ་བཤེས་རྣམ་པ་ཚོ་ལ་ཡ། སེ་ར་བྱེས་མཁན་རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེ་བཀའ་བརྩི་དགོས་རེད་ཟེར་ཡ་དེ་ལས་འཕྲོས་ནས་རེད་ད་ཟེར་ནས་ལུང་འདྲེན་ཅིག་བྱས་སོང་ང་། དེ་འདྲ་རེད། རྩ་བའི་མཁན་རིན་པོ་ཆེ་མི་གཞི་སྐོར་ལ་ང་གང་ཡང་ཞུ་ཡ་མེད། མཁན་རིན་པོ་ཆེ་རྣམ་པ་གཉིས་ལ། མི་ཚེ་ནང་ལོགས་ལོ་25་གདན་ས་ལ་སློབ་སྦྱོང་བྱས་ནས་འགྲོ་མཁན་ཅིག་ཡིན། ཁོང་རྣམ་པ་གཉིས་མི་ཚེ་སྒེར་གྱི་དང་འབྲེལ་བའི་ཐོག་ནས་ཡག་པའི་སྐོར་ལ་ཡིན་པ་ཡིན་ན་ང་གང་ཡང་ཞུ་ཡ་མེད། གནས་སྟངས་དེ་འདྲའི་གི་ཐོག་ལ་ཡ། ཆོས་པ་ཆོས་པའི་ས་ལ་མ་བསྡད་ནས་སྤྱི་ཚོགས་ནང་ལོགས་ལ་ད་རིང་རྒྱུ་རྐྱེན་བཟོ་མཁན་དེ་སེ་ར་སྨད་མཁན་རིན་པོ་ཆེ་རེད། ཁོ་ལ་དགོས་པ་ཡོད་ཀྱི་རེད། རྒྱུ་མཚན་ཡོད་ཀྱི་རེད། ངས་གསལ་པོ་གསལ་རྐྱང་ཡིན། དེ་སྡིངས་ཆ་གཅིག་གི་ཐོག་ནས་གནད་ཡོད་སེ་འདྲ་གཅིག་གིས་ང་སྐད་བཏང་ནས་མཉམ་དུ་ལ་བགྲོ་གླེང་བྱེད་ག་ཤོག་ཟེར་ན་སྤོབས་པ་ཡོད། ཁོང་གིས་དེ་གསུངས་ཚར་གཞུག་གུ་ལ་ཚིག་གཅིག་དེ་དེ་ནང་ལོགས་ལ་ག་རེ་ཡོད་རེད་ད། སྐྱག་རྫུན་རེད་ཟེར་ན་ནི་ཁོ་གྲྭ་པ་རེད། རབ་བྱུང་རེད། མཁན་རིན་པོ་ཆེ་མིང་ཡོད་རེད་བ། ད་སོ་སོ་རང་ཉིད་ ཕྱག་སྦྲེལ་ང་གཉིས་གཉིས་ལ་ཡ་མངོན་ཤེས་ཡོད་ཟེར་ན་ཧམ་པ་རེད། རིགས་ཤེས་གང་ལ་གང་འཚམ་ཅིག་རྟོགས་རེད། དགོང་དག་ལ་ཡ་ཕྱག་སྦྲེལ་ང་གཉིས་གཉིས་ཀྱི་ཐོག་ནས་སང་ཉིན་ང་གཉིས་ཕ་གིར་འགྲོ་བ་ཡིན་ན། གདན་ས་གྲྭ་ཚང་ནང་ལོགས་ལ་ཀ་རུ་ལུགས་སྲོལ་གྱི་ཐོག་ནས་མཁན་རིན་པོ་ཆེ་གཡོན་དང་གཡོན་ལ་བཞག་ཨ་ནི་མར་བཞག་ཡག་གི་ལུགས་སྲོལ་ཅིག་འདུག་བ། ད་རིང་ང་རང་གཉིས་ཆ་གྲྭ་པ་རེད། ཁོང་རྣམ་པ་གཉིས་བསླབ་པ་རྒན་པ་ཡིན་དུས་གང་ལ་ཡ་དེ་འདྲས་ཀྱི་འདུག་ན་ང་གཉིས་མར་ག་ལ་རྩ་བ་ཉིད་ནས་མ་བསྡད་དགོས་ཟེར་ནས་ང་གཉིས་གོ་བསྡུར་བྱུང་ཡོད། ཕྱི་ཉིན་ཕ་གིར་འགྲོ་དུས་གང་ལ་དང་པོ་སེ་ར་སྨད་མཁན་རིན་པོ་ཆེ་བཞུགས་འདུག་དེ་ནས་ཕྱག་སྦྲེལ་བྱས། དེ་ནས་ང་། དེ་ནས་འདི་སེར་བྱེས་མཁན་པོ་རེད། མར་ག་ལ་དེ་ཡིན་ན་སེ་ར་སྨད་མཁན་རིན་པོ་ཆེ་ག་རེ་གསུངས་ཡོད་རེད། གོ་སྒྲིག་བྱེད་མཁན་གྱི་ངོས་ལ་ཁྱོད་འདི་བཞུགས་ཁྱོད་འདི་བཞུགས་གསུང་གི་འདུག་བ། རྩ་བ་ཉིད་ནས་ང་ཚོ་བཤད་མཁན་ངོ་ཚ་དུ་དགོས་འདྲ། ཕྱག་སྦྲེལ་ཞུ་ཐེངས་ཀྱི་སེ་ར་སྨད་མཁན་རིན་པོ་ཆེ་ལ་ཡ་མཁན་རིན་པོ་ཆེ་ཅིག་མ་བཞུགས་རོགས་གནང་ཟེར་ནས་ཞུས་ཡོད་རེད་ད། ག་ག་ད་རིང་གལ་ཆེ་བ་ཁྱོད་རང་གཉིས་རེད། ང་ཚོ་ག་བསྡད་ཡ་རེད། ཁྱོད་རང་གཉིས་བཞུགས་ཟེར་ནས་དེ་འདྲའི་གི་ཞལ་བཞེས་གནང་ཡོད་རེད་ད། ཡིན་ནའི་མང་ཚོགས་ནང་ལོགས་ལ་ཡ། ཁྱོད་ཕར་སྡོད་ཁྱོད་ཚུར་སྡོད་ལབ་ཀྱི་འདུག་ཟེར་ཡ་དེ་ཚོ་དྲངས་ཏེ། ད་རྫུན་རེད་ཟེར་ན་ནི་ཁོ་དགེ་སློང་རེད། མཁན་རིན་པོ་ཆེ་མིང་བཅོས་ཏེ་ད་ངས་དེ་ག་འདྲས་ཟེར་ནས་མང་ཚོགས་ལ་བཤད་དགོས་རེད། གནས་སྟངས་དེ་རེད། དེ་གི་དགོང་དག་དེ་ལ་སེ་ར་སྨད་མཁན་རིན་པོ་ཆེ་གིས་བཀའ་སློབ་ཅིག་གནང་བ་རེད། ཆ་ཚང་ང་ཞུ་དགོས་དགོས་དོན་མེད། ཆབ་སྲིད་སྐད་ཆ་མང་། ཡིན་ནའི་དེ་ནང་ལོགས་ལ་ཡ་གཞིས་བྱེས་མཉམ་འཛོམས་ཞུ་ན་ཡང་ང་ཚོ་གང་ག་གི་སེམས་ལ་དྲན་པ་མ་བརྗེད་ཡ་ཅིག་བེད་སྤྱོད་བཏང་ཡོད། གདན་ས་གསུམ་དེ་ཆོལ་ཁ་གསུམ་གྱི་མ་རེད་ད་ཟེར་ནས་ཐ་ཚིག་ཅིག་བསྒྲགས་ཡོད། ང་རང་ཚོ་གི་ཆོལ་ཁོངས་གཅིག་འདི་བོད་མི་སྒྲིག་འཛུགས་ཀ་བ་གསུམ་གྱི་མ་རེད་ད་ཟེར་དུས་བོད་མི་སྒྲིག་འཛུགས་ཀྱི་མ་རེད་ལབ་དགོས་ཡོད་རེད་ད། ཆོལ་ཁ་གསུམ་གྱི་མ་རེད་ད་ཟེར་དུས་གདན་ས་གསུམ་དེ་བོད་ཀྱི་མ་རེད་ད་ལབ་དགོས་ཡོད་རེད་ད། དེ་ལས་ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད། གཡག་པོ་བསྡད་ཡུན་རིང་ན་གཞན་དག་ང་ཡིན་ཁོ་ཡིན་དོན་གྱི་རེད་ད་ཟེར་ནས་ད་ང་ཚོ་མི་ལོ་60འི་རྗེས་ལ་གཞན་དག་ང་ཡིན་ཁོ་ཡིན་དོན་ཡོང་གི་འདུག་བ། དེ་བྱས་ཏེ་ང་བློ་ཕམ་ཆེ་ས་དེ་ལ་ཡིན། ང་དང་ཆ་འདྲ་ཡི་གསར་འབྱོར་བ་གདན་ས་ཁག་ལ་རེད། ལྷག་པར་དུ་ཧི་མ་ལ་ཡའི་མི་རིགས་ང་ཚོ་གདུང་སེམས་མཉམ་སྐྱེད་བྱེད་མཁན་ནང་ལོགས་ལ་སྐབས་དེ་དུས་ལ་ཡ་མི་4000ཙམ་ནང་ལོགས་མི་200ཙམ་ལས་ལྷག་ཡོད་མ་རེད། དེ་བྱས་དུས་ཆོལ་ཁ་ལ་ཞྭ་མོ་དཀྲིས་ས་ཡོད་མ་རེད། ནང་ཁུལ་མཐུན་མ་མཐུན་ལ་ཞྭ་མོ་དཀྲིས་ས་ཡོད་མ་རེད། དེ་ཡིན་དུས་གང་ལ་རྩ་བའི་ཆ་ནས་ཧི་མ་ལ་ཡའི་མི་རིགས་དེ་ཚོ་དྲངས་ཏེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་སྒྲུབ་སྟངས་ཡིན་པ་ཡིན་ན་རེད། ང་ཚོ་རི་བོ་དགེ་ལྡན་པའི་གདན་ས་ཁག་ལ་ཡིན་པ་ན་ཅོ་ཆུ་ཚོད་མཐོན་པོ་ཞེ་དྲག་རེད། བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་དང་མ་འོངས་པ་ལ་ང་ཚོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་འགྲོ་རོགས་གནང་། ཞེ་དྲག་པ་དེ་འདྲའི་རེ་ཟུང་ཅིག་གི་བཀའ་མོལ་གསུང་སྟངས་དེ་ལ་ཡ། ཨ་ནི་རྣམ་པ་ཚོ་གིས་དེ་སྐོར་ལ་དགོངས་པ་བཞེས་རོགས་གནང་། ང་ཚོས་བཀའ་མོལ་ཞུ་དུས་སྒང་ལ་ཧི་མ་ལ་དང་བོད་པའི་བར་ཚོ་ར་ལ་ཡ་བཀའ་མོལ་མིན་པ་གང་ཟག་ཞེ་དྲག་པ་ཅིག་གི་ཐ་ཚིག་བསྒྲགས་སྟངས་དེ་ལ་བརྟེན་ནས་བོད་པ་སྤྱི་ཡོངས་ལ་ཡ་བློ་ཕམ་འགྲོ་ཡོད་ས་རེད་བསམ་པ་རྣམ་པ་ཚོ་གང་ག་ཡ་གདུང་སེམས་མཉམ་སྐྱེད་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་རྩ་གནས་དང་དོན་གྲུབ་བཀྲ་ཤིས་ལགས།